རྗོད་བྱེད་ཀྱི་སྒྲ་དེ། བརྗོད་བྱའི་དོན་དང་། འབྲེལ་བ་མེད་པ་དེ། འབྲེལ་བ་མེད་པ་དེ་འགྲོ་སོང་ཨ། ད་གིན་གོང་གི་ང་ཚོ་ད་ལྟ་རྟགས་དེ་ཚ་གི་ཤིན་ཏུ་རྟོག་པ་ཁ་ཐུག་དེ་ལ་འབྲེལ་བ་ཡོད་པ་འདྲ་པོ་འགྲོ་སོང་ཨ། ད་འབྲེལ་བ་ཡོད་པ་དེ་དེ་འོག་ལ་ཅིག་ཡོད་རེད། ཁྱོད་ཚོ་གི་ཟླ་ཡིག་འོག་དེ་ཅིག་ལྟ་ད། དངོས་པོ་ཐ་དད་རྟེན་ཅན་ཕྱིར་དེ་ལ་མི་སླུ་ཡིན་པ་བརྗོད། ཡ་རག་སོང་ཡ། དངོས་པོ་ཐ་དད་རྟེན་ཅན་ཕྱིར་དེ་ལ་མི་སླུ་ཡིན་པ་བརྗོད། ད་ལྟ་ཁྱོད་ཚོ་དེ་སྐོར་ཟླ་ཡིག་འོག་ནས་མར་ཅིག་ལྟ་དེ་ཟླ་ཡིག་རྫོགས་ཁ་ལ་མོ་དེ་ལ། རྟོག་པ་ཕན་ཚུན་བརྟེན་པ་དེ་རག་སོང་ཡ། ཁ་སང་ང་ཚོ་དེ་ལྟ་དེ་ཡིན་པ། ཕྱི་མ་ཡིད་ལས་ལྡོག་པ་ཡི། ཤེས་ལྡན་འཛིན་ལ་གཉིས་པོ་དག་ཟེར་ཡ་ཅིག་ཡོད་ཨ། འོ་དེ་ལྟ་དེ་ཡིན་པ། འོ་དེ་གང་དེ་ལ་ཡོད། དེ་གང་དེ་ཅིག་ལྟ་དེ་ན་ཤོ་ལོ་གཅིག་གང་། དངོས་པོ་ཐ་དད་རྟེན་ཅན་ཕྱིར་དེ་ལ་མི་སླུ་ཡིན་པ་བརྗོད་ཟེར་ཤོ་ལོ་གང་འདུག་རྩ་བ་ཡོངས་གཅོད་དེ། རྩ་བ་ཡོངས་གཅོད་དེ་གང་འདུག་ཤོག་གྲངས། 164་གི་འདུག་ས་རྩ་བ་ཡོངས་གཅོད་དེ། ཨོ་ཡ། ཨ་ལེ། འདིར་ད་རྒན་ང་གཉིས་ཤོག་གྲངས་དེར་ད། ཤོག་196། ཤོག་196། ཡང་། ད་རེད་སོང་ཨ། ཁ་སང་ང་ཚོ་འདི་ལྟ་སྟེ་མ་གཞི་སེམས་ནང་ལ་ངས་ཁྱོད་ཚོ་དེ་བསྟན་ནས་ཡིན་པ། ཕྱི་མ་ཡིད་ལས་ལྡོག་པ་ཡི། ཤེས་ལྡན་འཛིན་ལ་གཉིས་པོ་དག་ཟེར་དེ་རག་སོང་ཡ། དེ་ག་ཚོད་ལྟ་ཡིན་པ་ཚ་མི་ལྟ་ཡིན་པ་ནི། དེ་རག་སོང་ཡ། 113་འདུག 113། 113། དཔེ་ཆ་འདི། ཡ་ད་དེ་ངས་ཀློག་གི་ད། ཨང་ཅི་སོན་དོ་ཨ། ད་འདི་ནང་བྱས་ནས་འབྲེལ་བ་ཡོད་ཟེར། ཨང་ཅི་སོན་དོ་ཨ། བུམ་པ་ལ། བུམ་པ་ཞེས་བརྗོད་པའི་རྗོད་བྱེད་ཀྱི་སྒྲ་ཆོས་ཅན་གསུངས་འདུག་ཨ། ཁྱོད་ཚོ་རག་སོང་ངས། རག་སོང་ངས། ཡ་ཅི་ཀློག་ད། ཨོ་བུམ་པ་ཞེས་བརྗོད་པའི་སྒྲ་ཆོས་ཅན་ཟེར། ཁྱེད་རང་ལ་སྣང་བ་ཙམ་གྱི་དོན་མེད་པའི་རྟོག་བློ་སྐྱེས་པ་ཡིན་ཡང་ཟེར་ཡང་འདུག་དེ་རང་མཚན་ལ་མི་སླུ་བའི་ནུས་པ་ཡོད་པ་ཡིན་ཏེ་ཟེར་འདུག་ཨ་ནི། ཆོས་སྐྱོ་བའི་དོན་མི་བྱེད་པ་ཡོངས་སུ་སྤངས་ནས་དོན་བྱེད་པ་ལ་འཇུག་པའི་རྒྱུའི་ཡན་ལག་གི་ངོ་བོ་ཡིན་པའི་སེམས་པ་དེ། ཆོས་སྐྱོ་བའི་དོན་མི་བྱེད་པ་དེ་ཡོངས་སུ་སྤངས་ནས་ག་ས། དོན་བྱེད་པ་ལ་འཇུག་པའི་རྒྱུའི་ཡན་ལག་ངོ་བོ་ཡིན་པའི་ཕྱིར་དང་ཟེར། རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པ་ལ་བརྒྱུད་ནས་བརྟེན་པ་གཅིག་ནི་ཐ་སྙད་དོན་དུ་ཡིན་པའི་སེམས་པ་དེ། ད་བུམ་པ་ཞེས་པའི་རྗོད་བྱེད་སྒྲ་དེ། བརྗོད་བྱ་བུམ་པ་ལ་བརྟེན་པ་ཡིན་གསུངས་འདུག་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་དེ། བརྗོད་བྱ་བུམ་པ་ལ་བརྟེན་པ་ཡིན་གསུངས་འདུག་བྱས། ད་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་དེ་བརྗོད་བྱ་བུམ་པ་ལ་བརྟེན་པ་ཡིན་གསུངས་ཡོང་དུས་ཙ་ནས་ག་རེ་རེད་ད། ད་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་དེ་ཆོས་ཅན། བརྗོད་བྱ་བུམ་པ་ལ་བརྟེན་པར་ཐལ་ཟེར། བརྟེན་སོང་ན་ག་རེ་ཆགས་འགྲོ་རེད་ད། བརྗོད་བྱ་བུམ་པ་དང་འབྲེལ་བ་ཡོད་མཁན་ཆགས་འགྲོ་རེད། ག་སོ་དོན་གཞན་གྱི་རྟེན་བརྟེན་པ་དེ་ལ་ག་རེ་དགོས་རེད། དོན་གཞན་གྱི་རྟེན་བརྟེན་པ་དེ་ལ་དོན་བྱུང་འབྲེལ་ཡོད་དགོས་རེད། དོན་གཞན་གྱི། བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་དང་བརྗོད་བྱ་བུམ་པ་གཉིས་པོ་དེ་ངོ་བོ་ཐ་དད་ཆགས་འདུག་ག་ངོ་བོ་ཐ་དད་ཡིན་ཙང་ནི་དོན་གཞན་གྱི་རྟེན་བརྟེན་པ་དེ་ལ་རྒྱུ་འབྲས་ཡིན་དགོས་རེད། དོན་གཞན་གྱི་རྟེན་བརྟེན་པ་དེ་ལ་ག་རེ་ཡིན་དགོས་རེད་ཟེར་ན། དོན་བྱུང་འབྲེལ་ཡིན་དགོས་རེད། འོ་དེ་ཡིན་ཙང་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་དེ་བརྗོད་བྱ་བུམ་པ་ལ་བརྟེན་པ་དེ་གསལ་པོ་བྱས་ནས་གསུངས་ཡོད་རེད་ཅེས་བྱས། ད་དེའི་འོག་ལ་མར་ག་རེ་གསུངས་འདུག་རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པའི་གཞན་སེལ་གྱི་དངོས་པོ་ཙམ་གྱི་ས་བོན་གྱི་ཆོས་ཡིན་པའི་ཟེར་མི་འདུག་དེ་འོག་ལ་ཁྲིད་ཁ་ཤས་འོག་ལ། རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པའི་གཞན་སེལ་གྱི་དངོས་པོ་ཙམ་གྱི་ས་བོན་གྱི་ཆོས་ཡིན་པའི་ཕྱིར། བྱེད་དུས་ཙང་ནི་རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པའི་གཞན་སེལ་གྱི་དངོས་པོ་ཙམ་གྱི་ས་བོན་ཅན་ས་བོན་ཅན་ཡིན་ཟེར་ཡ་དེ་ག་ས་ས་བོན་ཟེར་ཡ་དེ་ད་རེས་སྐབས་ལ་བསྒྱུར་དགོས། དེ་འདྲ་ཡིན་ཙང་བུམ་པའི་གཞན་སེལ་གྱི་དངོས་པོ་ལྟ་བུ་དེ་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་དེ་གི་རྒྱུ་རེད་གསུངས་པ་རེད། ཡང་ད་དེ་འདྲ་རེད། ཡང་ད་དེ་རེད་སོང་ཨ། ཨ་ལེ་དང་པོ་དེ་ཡ་དེ་སྐོར་མ་ཅི་ཀློག་དགོས་ཡི་ད། ཡ་ད་ད་ལྟ་དེ་ནོ་ཁྱོད་རང་ཚོ་ཧ་གོ་སོང་ཚང་མ། ཁྱབ་སྟེ། གང་ལ་དངོས་པོ་དང་བརྒྱུད་ནས་འབྲེལ་བ་ཡོད་པའི་ཐ་སྙད་དོན་མཐུན་ཡིན་ན་ག་རེ་ཡིན་དགོས། གང་ལ་དངོས་པོ་དང་བརྒྱུད་ནས་འབྲེལ་བ་ཅན་གྱི་ཐ་སྙད་དོན་མཐུན་ཡིན་ན། དངོས་པོ་གཉིས་ཀྱིས་ཐོབ་པའི་རྟེན་ཡིན་དགོས་ཟེར་འདུག་གང་ལ་དངོས་པོ་དང་བརྒྱུད་ནས་འབྲེལ་བ་ཅན་གྱི་ཐ་སྙད་དོན་མཐུན་ཡིན་ན་ག་རེ་ཡིན་དགོས་འདུག་དངོས་པོ་གཉིས་ཀྱིས་ཐོབ་པའི་རྟེན་ཡིན་དགོས་འདུག་གསུངས་རེད། ཡ་དེ་རེད། ད་ཡིན་གཅིག་མིན་གཅིག་ཁོ། དེ་རེད། སྔར་འཇུག་རུང་གི་རྟགས་ལ་བརྟེན་པའི་རྗེས་དཔག་རང་མཚན་ལ་མི་སླུ་བ་ཇི་སྐད་བཤད་པ་བཞིན་ནོ། ད་སྔར་འཇུག་རུང་ལ་བརྟེན་པའི་འཇུག་རུང་གི་རྟགས་ལ་བརྟེན་པའི་རྗེས་དཔག་རང་མཚན་ལ་མི་སླུ་བ་ཇི་སྐད་བཤད་པ་བཞིན་ནོ་གསུངས་འདུག་བ། རྩ་བ་བྱས་ན་ག་རེ་ཟ། རྩ་བ་བྱས་ན་ནི་རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་ཡ་དེ་ཡིན་པ། འོ་དེ་རེད། ད་རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་ཡ་གི་ཇི་སྐད་བཤད་ས་ཅིག་ཡོད་རེད་བ། ད་གིན་རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་རྩ་བ་ནང་དེ་ཡང་འདུག་དངོས་པོ་གཉིས་པའི་རྟེན་ཡིན་ཏེ། རྗེས་དཔག་ཇི་སྐད་བཤད་ཇི་བཞིན་གསུངས་རེད་བ་རྩ་བ་ཁོ་རང་ནང་ལ། ད་རྩ་བ་ཁོ་རང་ནང་ལ་རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་ཡ་གི་ཇི་སྐད་བཤད་ས་ཅིག་ཡོད་རེད་བ། ཇི་སྐད་བཤད་ས་དེ། ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པའི་གི་ཊཱིཀ་ཆེན་ནང་ལ་གསུང་ཡ་དེ་དང་། མཁས་གྲུབ་ཐམས་ཅད་མཁྱེན་པའི་གི་ཊཱིཀ་ཆེན་ནང་གསུང་ཡ་དེ་དང་། ཨ་ནི་ད་གིན་རྒྱལ་ཚབ་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ནང་གསུང་ཡ་དེ་འདྲ་གི་ཡོད་མ་རེད་ད། མཁས་གྲུབ་རིན་པོ་ཆེ་གི་ཊཱིཀ་ཆེན་ནང་གསུངས་པ་ནང་བཞིན་བྱས་ན་རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་ཡ་གི་ཇི་སྐད་བཤད་ས་དེ་གོང་ལ་ང་ཚོ་ཡི་གེ་གཞན་སེལ་སྒང་ལ། གཞན་སེལ་སྒང་ལ་ག་རེ་ཟ།